ལྟ་རྩ་བ་ཤེས་རབ་ལས་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་གྱི་མ་རེད། ཨ་ནི་ཟབ་མོའི་ལམ་གྱི་རིམ་པ་མ་གཞི་བསྟན་གྱི་མ་རེད་གསུངས་པ་རེད་པ། ད་ཟབ་མོའི་ལམ་གྱི་རིམ་པ་མ་གཏོགས་བསྟན་གྱི་མེད་པ་ཡིན་ན། ད་ཟབ་མོའི་ལམ་གྱི་རིམ་པ་བསྟན་དུས་ང་རང་ཚོ་ལས་ད་ག་རེ་ཟེར་དགོས་རེད། དགོངས་པ་རབ་གསལ་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་པ་ལ་བཞག་དགོས་རེད་པ། ཟབ་མོའི་ལམ་གྱི་རིམ་པ་རྒྱས་པ་བསྟན་ཡ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པ་བསྟན་པ་དེ་ཨ་ནི་བཞག་དགོས་རེད་པ། ད་དེ་འདྲ་ཡིན་དུས་ད་ལྟ་རྩ་བ་ཤེས་རབ་ལས་ཟབ་མོའི་ལམ་གྱི་རིམ་པ་བསྟན་ཡ་དེ་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་བསྟན་གྱི་ཡོད་རེད་བསྟན་གྱི་ཡོད་མ་རེད། ད་བསྟན་པ་ཐག་ཆོད་འགྲོ་གི་རེད་འགྲོ་གི་མ་རེད། ཐག་ཆོད་འགྲོ་གི་རེད་པ། ད་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་བསྟན་པ་ཡིན་པ་ཡིན་ན་རྩ་ཤེས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་ཡ། ཨ་ནི། རྩ་ཤེས་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་རེད་མ་རེད། བསྟན་བཅོས་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་པ་དེ་ཡི་གེ་སྒང་ལ་ཡ་དགོངས་པ་རབ་གསལ་མགོ་ལ་ཡ་ཆོས་ཀྱི་བདག་མེད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པར་བསྟན་པ་ནི་ཨ་ནི་ག་རེ་ཐེག་པ་ཆེན་པོ་ཁོ་ན་ལ་འདོད་པའི་རྩ་ཤེས་ཡ་དེ་བཞིན་དུ་བསྟན་པའི་ཕྱིར་རོ་གསུངས་ཚར་བ། དེ་ཡིན་དུས་ད་དོན་དག་ངའི་གྲོས་འགོ་གཙོ་བོ་དེ་ག་རེ་རེད་ཟེར་ན། རྩ་ཤེས་ཀྱི་ཆེད་དུ་རྩ་ཤེས་ཀྱི་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ཉན་ཐོས་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་བསྟན་གྱི་ཡོད་པ་ཡིན་ན། རེད་བ། རྣམ་གཞག་རྒྱས་པ་བསྟན་གྱི་ཡོད་ན། ཨ་ནི་ང་རང་ཚོ་བཙན་གྱིས་ཡོད་པ་ཡིན་ན་རྩ་ཤེས་དེ་ཐེག་པ་ཐུན་མོང་བའི་བསྟན་བཅོས་ཆགས་འགྲོ་གི་འདུག་ད་ངེད་ཀྱི་དྲི་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལ་ཡ་དེ་འདྲ་ཞིག་ཡོད་རེད་པ། སློབ་དཔོན་ལེགས་ལྡན་འབྱེད་ནི་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པས་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་སུ་བཤད་ལ། ཨ་ནི་དཔལ་ལྡན་ཟླ་བས་ནི་ཨ་ནི་ག་རེ་རེད་ཟེར་ན་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པས་ཐེག་པ་ཐུན་མོང་བའི་བསྟན་བཅོས་སུ་བཤད། ཐེག་ཆེན་ག་རེ་ཟེར་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པས་ཐེག་པ་ཐུན་མོང་བའི་བསྟན་བཅོས་སུ་བཤད་ས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད་པས་ཐེག་ཆེན་ཨ་ནི་ཐུན་མོང་མ་ཡིན་པའི་བསྟན་བཅོས་སུ་བཤད་ལ་ཟེར་སྦྱོར་བ། ད་དཀའ་གནད་བརྒྱད་ཀྱི་ཟིན་བྲིས་གཅིག་པུ་ཚད་ཀྱི་མི་འདུག་གང་ཡིན་ཟེར་ན་ང་རང་ཚོ་དྲང་ངེས་ལེགས་བཤད་སྙིང་པོ་སེམས་ཙམ་པའི་ནང་ལོགས་ལ་ཡ། དྲང་ངེས་སེམས་ཙམ་པའི་སྐབས་སུ་དགག་པ་དངོས་དང་དེ་ལ་རྩོད་པ་སྤོང་བ་སོགས་གསུངས་པའི་སྐབས་སུ། གཞན་དབང་ལ་ཀུན་བརྟགས་ཀྱི་ངོ་བོ་ཉིད་དུ་མངོན་པར་ཞེན་པའི་སྡིག་པའི་ཉོན་མོངས་པ་སྐྱེད་བྱེད་ལས་བསགས་ནས་འཁོར་བར་འཁོར་ལ་བྱེད། གཞན་དབང་ཀུན་བརྟགས་ལ་མཚན་ཉིད་ངོ་བོ་ཉིད་མེད་པར་མཐོང་ན་དེ་དག་རིམ་པ་བཞིན་ལྡོག་པར་གསུངས་ནས་ཉན་རང་དང་བྱང་སེམས་གསུམ་ཀའི་ལམ་འདི་ཉིད་དང་སྒྲུབ་པ་འདི་ཉིད་ཀྱི་རྣམ་པར་དག་པའི་ལམ་དང་རྣམ་པར་དག་པ་ཡང་གཅིག་སྟེ་གཉིས་པ་མེད་པར་གསུངས་ཤིང་། གཞན་དབང་ཀུན་བརྟགས་ཀྱིས་སྟོང་པ་ལ་སྔར་བཤད་པ་ལས་གཞན་པ་ཡང་མ་གསུངས་གསུངས་ཡིན་ཞེས། ད་དྲི་བ་རྡོག་རྡོག་དེ་རེད། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་མདོ་དེ་ཡི་དོན་དུ་བྱེད་དམ་མི་བྱེད་ཅེས། རེད་བ། ཁ་ཅིག་གི་རྩོད་པ་དོགས་སློང་དེ། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་དེ་མདོ་དེ་ཡི་དོན་དུ་བྱེད་ན་སྔར་ཐུན་མོང་མ་ཡིན་པ་བཤད་པ་རྣམས་དང་འགལ་ལོ། རེད་བ། ཨ་ནི་མི་བྱེད་ན་མདོ་ཡི་དོན་ཇི་ལྟར་བཤད་ཅེ་ན་ཟེར་རྩོད་པ་རྩོད་རེད་བ། དེ་ཡིན་དུས་ད་ལྟ་ལེགས་བཤད་སྙིང་པོ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ཀྱི་སྐབས་སུ། མདོ་དེ་གི་ཉན་ཆོས་ཀྱི་བདག་མེད་བསྟན་གྱི་ཡོད་ན་ཆོས་ཀྱི་བདག་མེད་ཉམས་སུ་ལེན་མཁན་དེ་ཐེག་པ་གསུམ་ཀའི་གང་ཟག་ཡོད་ཆོག་གི་རེད། དེ་ཡིན་དུས་མདོ་དེ་ཐེག་པ་ཐུན་མོང་བའི་བསྟན་བཅོས་སུ་རེད་འགྲོ་གི། སྔར་ཡི་གེ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་རྩོད་པ་དེ་འགྲིག་གི་མི་འདུག་ཟེར་ནས་རྩོད་པ་ཅིག་རྩོད་རེད་བ། མ་ཟད་པའི་ལན་བརྒྱབ་པའི་གནས་སྐབས་སུ་ཡང་། ལམ་འདི་ཉིད་ཅེས་པ་ནི་གཞན་དབང་ཀུན་བརྟགས་ཀྱིས་སྟོང་པ་རྟོགས་པའི་ལམ་ལ་བྱེད་ཀྱང་ཆོས་ཀྱི་བདག་མེད་ཀྱི་ལམ་ལ་བྱེད་མི་དགོས་ཏེ། གཞན་དབང་ཀུན་བརྟགས་ཀྱིས་སྟོང་པ་ལ་གང་ཟག་གི་བདག་མེད་དབང་དུ་བྱས་པ་ཡང་ཀུན་ལས་བཏུས་ལས་གསུངས་པའི་ཕྱིར་རོ་གསུངས་ཡོང་དུས། རྗེ་རིན་པོ་ཆེ་གིས་ད་ལྟ་དྲང་ངེས་སེམས་ཙམ་པའི་སྐབས་སུ་རྩོད་པ་རྩོད་སྟངས་དང་དཀའ་གནད་བརྒྱད་ཀྱི་གནས་སྐབས་སུ་རྩོད་པ་དང་ལན་གྱི་ཁོག་སྒྲིག་སྟངས་ལ་ལྟ་ན། གལ་སྲིད་ཆོས་ཀྱི་བདག་མེད་བསྟན་པ་ཡིན་ན་ཁོའི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་པ་གསུམ་ཀ་ཡོད་ཆོག་གི་ཡོད་པ་གཞི་བཞག་བྱས། རང་ལུགས་ཀྱི་ལན་བརྒྱབ་པའི་ཡུལ་དུ་ནི་ཡང་ཆོས་ཀྱི་གཅིག་གི་ག་རེ་ཟེར་དགོས་རེད། ཆོས་ཀྱི་བདག་མེད་བསྟན་པ་ཡིན་ན་ཨ་ནི་གཅིག་གི་ཐེག་པ་གསུམ་ཀའི་གང་ཟག་ཡོད་དགོས་པ་གཞི་བཞག་འདྲ་བོ་ཅིག་ལན་བསྐྱོན་དུས་ཡང་འདི་བསྐྱོན་འདུག་བ། ད་ལྟ་སེམས་ཙམ་པའི་གི་དྲང་ངེས་ཀྱི་སེམས་ཙམ་གྱི་གཞུང་འདི་དང་དཀའ་གནད་བརྒྱད་ཀྱི་ཟིན་བྲིས་ཀྱི་གཞུང་གི་དགོངས་པ་གཉིས་མཉམ་དུ་གཅིག་པ་བབས་ཡོང་དུས། དེ་ཡིན་དུས་ད་ལྟ་ང་ཚོ་རྩ་ཤེས་ཀྱི་འདི་ག་རེ་ཆགས་འགྲོ་གི་རེད། འོ་ད་འདི་གསུང་རྒྱུ་ཞུ་བ་རེད། ལགས་སོ་ལགས་སོ། ད་ཕལ་ཆེར་སྤྱི་བཏང་གི་དང་པོ་དགེ་བློ་བཟང་རྒྱ་མཚོ་དྲི་བ་དེ་ལས་འཕྲོས་ནས་རེད་ཀྱང་འདུག་ད་ལ་ངས་ཤེས་ན་འགྲིག་ས་རེད། སྤྱི་བཏང་གི་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་སུ་ཐེག་པ་ཐུན་མོང་བའི་བསྟན་བཅོས་སུ་དཀའ་གནད་བརྒྱད་ཀྱི་ཟིན་བྲིས་སྐབས་ལ་གསུང་ཡ་དེ། རྩ་བའི་བོད་སྔ་རབས་པ་མང་པོ་གསུང་གི་ཡོད་རེད་ལ། ཁྱད་པར་དུ་རྗེ་བཙུན་རེད་མདའ་བ་ཆེན་པོ། དབུ་མ་འཇུག་པའི་འགྲེལ་པ་དེ་ཉིད་གསལ་སྒྲོན་སྐབས་ལ་གསུང་གནང་གི་ཡོད་རེད། ཁོང་གཏུགས་ས་གཅིག་དེ་གང་རེད་ཟེར་ལབ་དུས་སྒང་ལ། རྩ་བ་ཤེས་རབ་ཀྱི་ཡ་གི། སྤྲོས་པ་ཉིད་ཀྱི་ཕྱིར་བསྟན་པ་བཤད་པའི་སྐབས་ལ། རྩ་བ་ཤེས་རབ་ཀྱི་ཉིང་དགོས་བཞག་འོང་པའི་སྐབས་ལ་སྤྲོས་པ་ཉེ་བར་ཞི་བའི་མྱང་འདས་དེ་ཉིང་དགོས་ལ་བཞག་པ་ཡིན་ན། དེ་འདྲ་བའི་དགོས་སོགས་ཆོས་ཀྱི་ནང་ཚན་དུ་བྱས་པའི་ཉིང་དགོས་དེ། ཐེག་པ་གསུམ་གྱི་གང་ཟག་གི་རྒྱུད་ལ་ཡོད་རེད་བ། དེ་ཡིན་པ་སོང་ཙང་རྩ་བ་ཤེས་རབ་དེ་ཐེག་པ་ཐུན་མོང་བའི་བསྟན་བཅོས་རེད་འགྲོ་འདུག་ཅིག་གསུངས་གནང་གི་ཡོད་རེད། དེ་ཡིན་ན། གཉིས་པ་དེ་ག་རེ་ཟེར་ན་ད་དུང་ཡོད་རེད་ལ། ད་དུང་ག་རེ་གསུངས་པ་ཟེར་ན། དེ་ཉིད་གསལ་བའི་སྒྲོན་མེ་གི་ནང་ལོགས་ལ་མར་དྲངས་འོང་པའི་སྐབས་ལ་ག་རེ་གསུངས་པ་ཟེར་ལབ་དུས་སྒང་ལ། རྩ་བ་ཤེས་རབ་ཀྱི་སྟོང་ཉིད་སྟོན་པའི་མདོ་གི་དགོངས་པ་འགྲེལ་ཡ་དེ་ཐེག་ཆེན་གྱི་མདོ་རྐྱང་པ་མ་རེད། ཐེག་དམན་གྱི་མདོ་སྟོང་ཉིད་སྟོན་པ་དེ་ཚོ་གྲས་ཀྱི་དགོངས་པ་འགྲེལ་གྱི་ཡོད་རེད། བཅོམ་ལྡན་དངོས་དང་དངོས་མེད་པའི་མཁྱེན་པའི་བཀའ་དང་ཡང་ན་ཡི་གདམས་ངག་ལས་ནི་ཡོད་པ་དང་མེད་པ་གཉིས་ཀ་དགག་པར་གསུང་གི་འདུག་བ། སྟོང་ཉིད་སྟོན་པའི་མདོ་གི་དགོངས་པ་འགྲེལ་ས་གི་མདོ་དེ་ལ་ཐེག་པ་ཆེ་ཆུང་གཉིས་ཀྱི་མདོ་ཡོད་པ་ཡིན་ན། རྩ་བ་ཤེས་རབ་ཐེག་པ་ཐུན་མོང་བའི་བསྟན་བཅོས་ཆགས་འགྲོ་འདུག་གསུང་གི་ཡོད་རེད། ད་འདི་དྲི་བ་བྱེད། ཡིན་ན་ཡང་རང་ལུགས་ལ་ཐེག་པ་ཐུན་མོང་བའི་བསྟན་བཅོས་ཆགས་ཀྱི་ཡོད་མ་རེད། ཆོས་ཀྱི་བདག་མེད་སྟོན་གྱི་ཡོད་རེད། དེ་ཆེད་དུ་བཤད་པའི་གདུལ་བྱ་ལ། མ་རེད་མ་རེད། རྒན་གྱིས་ད་ལྟ་གསུང་སྟངས་དེ་དབུ་མ་རང་རྒྱུད་དབུ་མ་ཐལ་འགྱུར་བའི་གི་ལུགས་གཞི་བཞག་བྱས་ནས་སྤྲོས་པ་ཉེར་ཞི་ཞེས་པའི་སྐབས་སུ་རྩོད་པ་འདི་དང་ཁ་ཅིག་གིས་ཕྱོགས་སྔའི་འདོད་པ་རྩོད་པ་དང་འབྲེལ་ཏེ་གསུང་གི་འདུག་བ། དེ་གསུང་གི་ཡོད་ན། དྲང་ངེས་སེམས་ཙམ་པའི་གི་སྐབས་སུ་ཡང་རྩོད་པ་རྩོད་སྟངས་དེ་རྗེ་རིན་པོ་ཆེ་གི་གསུང་གི་རྩོད་པ་རྩོད་སྟངས་དེ་ག་རང་གསུང་གི་འདུག་བ། དེ་རང་ལུགས་ག་རེ་བསྟན་གི་ཡོད་རེད། རྗེ་རིན་པོ་ཆེ་རང་ཉིད་ཀྱི་མཐར་ཐུག་དེ་ལྟ་བ་དེ་དེ་བསྟན་གི་ཡོད་རེད་བསྟན་གི་ཡོད་མ་རེད། དེ་ལོག་གི་རེད་པ། མ་རེད། སེམས་ཙམ་པའི་གི་ལུགས་ལ་རྩོད་པ་རྩོད་ཡ་དེ་ཕྱོགས་སྔ་ཡི་རྩོད་པ་དེ་ཆགས་ཀྱི་ཡོད་རེད་པས། མ་རེད། ད་རིན་པོ་ཆེ་གསན་ཨ། རྩ་བ་ཤེས་རབ་ཀྱི་ཆོས་ཀྱི་བདག་མེད་བསྟན་གྱི་ཡོད་རེད། དེ་དྲི་བ་བྱེད། མ་རེད། ད་དེ་དྲི་བ་བྱེད། དྲི་བ་བྱེད། མ་རྩ་བ་ཤེས་རབ་ཀྱི་ཆོས་ཀྱི་བདག་མེད་བསྟན་གྱི་ཡོད་རེད། ཆོས་ཀྱི་བདག་མེད་ཐེག་པ་གསུམ་གྱི་གང་ཟག་གིས་རྟོགས་ཀྱི་ཡོད་པ་ཡིན་ན་རྩ་བ་ཤེས་རབ་ཐེག་པ་ཐུན་མོང་བསྟན་བཅོས་ཆགས་དགོས་མ་རེད། རྩ་བ་ཤེས་རབ་ཀྱི་ཆོས་ཀྱི་བདག་མེད་བསྟན་ཡོད་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་གྱི་ཡོད་རེད། དེ་ཡིན་ན་སེམས་ཙམ་པའི་གི་དྲང་ངེས་འདི་དྲི་བ་ཅིག་རྒན་ལགས་དྲིས་སོང་། མ་རེད་མ་རེད། རྒན་ལགས་ད་ལྟ་དྲང་ངེས་སེམས་ཙམ་པའི་གི་སྐབས་སུ་མདོ་དེ་ག་ད་ཉན་རང་ལ་ཆོས་ཀྱི་བདག་མེད་མདོ་རྟོགས་པ་མདོ་དེ་ཡི་དོན་དང་བྱེད་དང་མི་བྱེད། བྱེད་ན་སྔར་ཐུན་མོང་མ་ཡིན་པ་བཤད་པ་རྣམས་དང་འགལ་ལོ་ཟེར་དུས་འདི་དགོངས་པ་ག་རེ་འགྲིག་གི་ཡིན་པ། ཕྱོགས་སྔ་འདོད་པ་འབྲེལ་བ་ཡོད་ས་མ་རེད་པ། དེ་ལོག་ག་རེད་པ། དེ་དག་གི་རིན་པོ་ཆེ་ལོག་ག་རེད་པ། འོ་བྱས་ན་འདི་གང་ག་ངས་དེ་གཉིས་གཉིས་ཀ་མཉམ་དུ་སྒྲོམ་པའི་གི་གོ་བ་ཅིག་སླེབས་ཀྱི་འདུག་ཟེར་གོ་ད། དེ་མཉམ་དུ་ག་འདྲ་འབྲེལ་ན་གི་ཡོད་དེ། མ་རེད་ད། དེ་མཉམ་པོ་རྗེ་རིན་པོ་ཆེ་གི་གསུང་སྟངས་དེ་རང་རྒྱུད་ཐལ་འགྱུར་བའི་ལུགས་གཅིག་པུ་མ་ཡིན་པ་སེམས་ཙམ་པའི་སྐབས་སུ་ཡང་སྒྲུབ་སྟངས་དེ་དེ་ག་ནང་བཞིན་བྱས་ནས་སྒྲུབ་ཡོང་གི་འདུག་ཞུ་བ་ད་ངས་གཙོ་བོ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དྲི་བ་གཉིས་པ་དེ་འགོ། ས་གནས་འདུས་པ་རྒྱ་མཚོ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ངའི་དྲི་བ་ག་འདྲ་ཡིན་ཟེར་ན། རྒན་གྱིས་ད་ལྟ་གཙང་ཤོག་གི་ཤོག་ལྷེ་མཐའ་མ་དེ་གི་ནང་ལ་ག་འདྲ་ཞིག་གསུངས་འདུག་ཟེར་ན། དེ་ནས་འཕགས་སེང་གཉིས་ཀའི་ལུགས་ལ་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་དེ་རྗེ་ཡབ་སྲས་གཉིས་ཀྱི་དགོངས་པ་གསལ་པོ་རེད། དེ་འདྲ་ཞིག་གསུངས་ཡོད་ཤག་ད་དེ་འདྲ་ཞིག་ཡིན་པ་ཡིན་ན་རྗེ་ཡབ་སྲས་གཉིས་ཀྱིས་འཕགས་སེང་གཉིས་ཀྱི་ལུགས་དེ་དབུ་མ་རང་རྒྱུད་པའི་ལུགས་དུ་ཁས་ལེན་གྱི་རེད་ལེན་གྱི་མ་རེད། གལ་ཏེ་ལེན་པ་ཡིན་ན། དེ་ནི་རང་རྒྱུད་པའི་ལུགས་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ལ་དེ་ནི་དགག་བྱའི་གི་ཆ་ལ་འཛིན་ཚུལ་མི་འདྲ་བའི་ཆ་ལ་ཁྱད་པར་ཡོད་པ་ཡིན་ཙང་ནས། དེ་ནི་ཉོན་སྒྲིབ་ཟད་པ་སྤངས་པ་ལ་དེ་ནི་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་དགོས་ཀྱི་རྒྱུ་མཚན་ག་རེ་ཆགས་ཡོང་གི་ཡོད་རེད། འོ་དེ་ཡི་དྲི་བ། གོ་སོང་གི། ཨོ་ལགས་སོ་ལགས་སོ། ད་གོ་སོང་། དེ་ད་རེས་གསལ་པོ་བྱས་ནས་གོ་སོང་ད། བྱས་ཙང་ངས་དེ་ཤེས་ཡོད། གང་ཡིན་ཟེར་ན་རེད་བ། རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ཀས་འཕགས་སེང་གཉིས་ཀའི་ལུགས་ལ་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་རེད་གསུང་གི་ཡོད་རེད། གང་ཡིན་ཟེར་ན་འགྲེལ་པ་ནས་མར་བཤད་པའི་རྩོད་སྤོང་དེ་རེད། ནམ་རྒྱུན་རྙོག་དྲ་ལྷག་ས་བཤད་རྒྱུ་དེ་དེ་རེད། འགྲེལ་པ་ནས་མར་བཤད་པའི་རྩོད་སྤོང་གི་སྐབས་ལ། ཉོན་མོངས་ཤེས་བྱ་ལམ་སེམས་གཉིས་ཉམས་ཤིང་བློ་དམན་གསལ་རིག་དང་བཅས་པའི་སྐབས་ལ་ཤེས་པ་བདེན་པར་འཛིན་པའི་བདེན་འཛིན་ཤེས་སྒྲིབ་ཏུ་སོང་བའི་གཅིག་དང་། ཨ་ནི། ག་ས། བདེན་འཛིན་ཤེས་སྒྲིབ་ཏུ་སོང་བ་གཅིག་དང་། གཟུང་དོན་རྟོག་པ་སྤོང་བྱེད་དང་འཛིན་པ་མི་རུང་བྱེད་དང་ནི་ཞེས་པའི་སྐབས་ལ་རང་སངས་རྒྱས་ཀྱིས་ཤེས་པ་བདེན་པར་འཛིན་པའི་བདེན་འཛིན་སྤང་གི་མ་རེད་གསུང་ཡ་དེ། ཟབ་མོའི་སྣོད་དུ་མ་གྱུར་པའི་ཉན་ཐོས་སོ་སྐྱེ་དེ་དེ་འདྲའི་ངོ་ཤེས་ནས་གསུངས་པ་རེད་མ་གཏོགས་མངོན་རྟོགས་རྒྱན་གྱི་དགོངས་པ་མཐར་ཐུག་མ་རེད། མངོན་རྟོགས་རྒྱན་གྱི་དགོངས་པ་མཐར་ཐུག་ལ། ཐེག་པ་གསུམ་གྱི་གང་ཟག་གིས་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་ཀྱི་ཡོད་པ་དེ་ཆོས་ཀྱི་དབྱིངས་ལ་དབྱེར་མེད་ཅིང་རིགས་ཐ་དད་རུང་མ་ཡིན་ཟེར་ཡ་དེ་གི་གཞུང་དེ་གི་བསྒྲུབས་ནས། དེའི་རྒྱབ་རྟེན་ལ་འཕགས་པ་གྲོལ་སྡེ་20000་སྣང་བ་གི་ཚིག་གི་མི་འགྲེལ་སྟངས་དེ་མར་གསུངས་བྱས། དེ་ད་སེང་གེ་བཟང་པོ་ཡང་དེ་དང་མཚུངས་པ་རེད་གསུངས་ནས། མ་གིའི་རིགས་ཀྱི་སྐོར་གྱི་རྩོད་སྤོང་དེ་སྐབས་ལ། ག་རེ་ཟ། རྡོ་རྗེ་གཅོད་པས་འཕགས་པའི་གང་ཟག་ཐམས་ཅད་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བའོ་ཟེར་ཡ་དེ་མར་དྲངས་བྱས། འཕགས་པའི་གང་ཟག་ཐམས་ཅད་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་ཞེས་པ་དེ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་དོན་རེད་གསུངས་གནང་གི་འདུག་བ། དེའི་དགོངས་པ་དེ་སྟོང་ཐུན་གྱིས་མར་བཀྲལ་ཡོང་བའི་སྐབས་ལ་རྒྱན་གྱི་འགྲེལ་ཚུལ་ཆེན་པོ་དེ་དག་གི་ལུགས་ལ་ཚུལ་གཉིས་ཤེས་པར་བྱའོ་གསུངས་ཡ་དེ། དགོངས་པ་རབ་གསལ་གྱིས་འཕགས་སེང་གི་ལུགས་ལ་ཆོས་ཀྱི་བདག་མེད་རྟོགས་པ་དང་མ་རྟོགས་པ་གཉིས་ཡོད་གསུང་གི་ཡོད་མ་རེད། ག་ས། དེ་ཡོད་གསུངས་པ་ཡིན་ན་འཕགས་པའི་གང་ཟག་འགའ་ཞིག་འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་དང་འགའ་ཞིག་མ་ཕྱེ་བ་ཆགས་འགྲོ་གི་རེད། འགྲིག་གི་མ་རེད་གསུང་གི་ཡོད་པ་ཡིན་པ་སོང་ཙང་། ཨ་ནི་འཕགས་པའི་གང་ཟག་ལ་ག་ས་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་དེ་དགོངས་པ་རབ་གསལ་དང་སྟོང་ཐུན་གཉིས་ཀྱི་དགོངས་པ་ལ་གསལ་བོར་གཟིགས་ཀྱིན་ཞུས་ཡོད། ད་དེ་ཡིན་ན་ད་ལྟ། གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། གང་ཟག་ཆོས་ཅན། བདེན་པ་མེད་དེ་བདེན་གྲུབ་ཀྱིས་བཏགས་པ་གང་དུ་མ་གྲུབ་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་པའི་རྟགས་བཀོད་པའི་སྐབས་ཀྱི་ཕྱི་རྒོལ་ཡང་དག་དེ་ཡིས་བསྒྲུབ་བྱའི་ཆོས་ཨ་ནི་བདེན་མེད་དེ་དང་། རྩོད་གཞི་གི་སྟེང་དུ་དགག་བྱ་ཕྲ་མོ་ཁེགས་པའི་སྟོང་ཉིད་རྟོགས་ཀྱི་རེད་དམ་མ་རེད། ཨ་ནི་སྟོང་ཉིད་མ་རྟོགས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ཕར་ཕྱིན་སྐབས་དང་པོའི་ཕྱི་དོན་དང་། ག་ས་སྟོང་ཐུན་ཀུན་བཟང་མན་ཆད་ནང་ལོགས་ལ་གཅིག་དུ་བྲལ་གྱི་གཏན་ཚིགས་དེ་ཐ་སྙད་འབའ་ཞིག་གྲུབ་པའི་གཏན་ཚིགས་ཡིན་གསུངས་བཞག་འོ་ད་དེ་ཨ་ནི་དེ་དང་དགོངས་པ་ལེན་སྟངས་ག་འདྲ་ཅིག་ལེན་དགོས་རེད་ཟེར་ཡ་དང་། གལ་སྲིད་རྟོགས་སོང་ན་ཨ་ནི་བསྒྲུབ་བྱ་གྲུབ་དགོས་འདུག་འོ་དེ་ཐོག་ལ་གསུང་གླེང་ཟེར་བ་ཅིག་གནང་རོགས་ཞེས་ཞུ་བ་ཡིན། ལགས་སོ་ལགས། ད་དེ་གང་ཡིན་ཟེར་ན་ད་ད་གིན་དེ་རེད། རིགས་པ་གསུམ་པའི་འཕྲོས་དོན་དེ་རེད། རིགས་པ་གསུམ་པའི་འཕྲོས་དོན་དེ་སྐབས་ལ་རང་ལུགས་ལ། གང་ཟག་གི་བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཡོད་མ་རེད། ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཡོད་རེད། ཆོས་དང་གང་ཟག་གཉིས་སུ་བཤད་པའི་ཆོས་གཅིག་གི་སྟེང་དུ་དགག་བྱ་ཕྲ་མོ་ནས་བཀག་པའི་སྟོང་པ་རྟོགས་པ་ལ། ཡིན་གཅིག་མིན་གཉིས་ཀྱི་སྟེང་གི་གང་ཟག་གི་སྟོང་ཉིད་རྟོགས་པ་དེ་སྔོན་དུ་འགྲོ་དགོས་ཡོད་རེད། དེ་བྱས་དུས་སྒང་ལ། དཔེ་དང་ཆ་ཞིག་ཡོད་པ་ཡིན་ན། ད་ནམ་རྒྱུན་དོགས་པ་ཟ་ས་དེ་དེ་རེད་བ། གང་ཡིན་ཟེར་ན། ག་ས། དེ་ཡིན་ན་ད་དཔེར་ན་གང་ཟག་བདེན་མེད་དུ་སྒྲུབ་པའི་རྟགས་དེ་ཚོ་གྲས་ཀྱི་མཐུན་དཔེ་ལ། གཟུགས་བརྙན་བཞག་འོང་གི་འདུག་དེ་ཡིན་པ་སོང་ཙང་གཟུགས་བརྙན་བདེན་མེད་རྟོགས་འགྲོ་འདུག་བསམ་གྱི་ཡོད་རེད་བ། ད་ནམ་རྒྱུན་དེ་གསུང་གི་ཡོད་རེད་བ། དཔེར་ན། ནམ་རྒྱུན་ང་ཚོ་ཡིག་ཆ་འདྲ་ཞིག་ཡིན་པ་ཡིན་ན། གཟུགས་བརྙན་བདེན་མེད་དུ་རྟོགས་པའི་ཕྱིར་ཟེར་ན་ཁྱབ་པ་ཡོད་མ་རེད། གཟུགས་བརྙན་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་དགོས་མ་རེད་གསུང་གི་ཡོད་རེད་བ། གསུང་གི་ཡོད་རེད་བ། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་དུས་སྒང་ལ་དཔེར་ན་དེའི་སྐབས་ལ། གཟུགས་བརྙན་མཐུན་དཔེ་ལ་ཕྱིས་ཡོང་པ་དེ་གཟུགས་བརྙན་གྱི་སྟེང་དུ་དབུ་མ་པའི་འདོད་པའི་དགག་བྱ་ཕྲ་མོ་དེ་བཀག་པའི་སྟོང་པ་རྟོགས་པའི་རྒྱུ་མཚན་མཐུན་དཔེ་ལ་བྱེད་ཀྱི་ཡོད་མ་རེད་བ། ངས་འདིའི་ནང་ན་ལམ་རིམ་ལྷག་མཐོང་ཆེན་པོའི་ལུང་དེ་གི་དེ་དང་སྟོང་ཐུན་གྱི་ལུང་དེ་གི་དེ་དགོངས་པ་རབ་གསལ་ལུང་ཚང་མ་འདིའི་ནང་ན་མར་བྲིས་ཡོད་བ། དེ་ག་རེ་གསུང་གི་ཡོད་ཟེར་ལབ་དུས་སྒང་ལ། གཟུགས་བརྙན་འདྲ་གཅིག་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། གཟུགས་བརྙན་དེ་ཁོ་རང་གི་ཆ་ཤས་ཀྱི་ཆ་ཐམས་ཅད་ནས་ཤར་བཞིན་དུ་སྣང་བསྡད་ཀྱི་ཡོད་རེད། གང་སྣང་གི་ཆ་དེ་ཐམས་ཅད་ནི་བདེན་པས་སྟོང་པ་ཡིན་པ་ཡིན་ན་ཡང་ཡོད་པ་ལེགས་པོ་ཅིག་འཇོག་ཤེས་པ་དེ། སྣང་བ་དེ་ལྟར་དུ་གྲུབ་པའི་སྟོང་པ་དེ་གི་དེ་མཐུན་དཔེ་ལ་བྱས་ནས། གང་ཟག་ལ་སོགས་པ་དེ་གི་སྟེང་དུ་སྣང་བ་ལྟར་དུ་གྲུབ་པའི་སྟོང་པ་དེ་གྲུབ་ཀྱི་ཡོད་རེད་མ་གཏོགས་ཀྱི། དབུ་མ་པའི་ལུགས་ཀྱི་དགག་བྱ་ཕྲ་མོ་ནས་དགག་པའི་སྟེང་དུ་དེ་མཐུན་དཔེ་ལ་བྱེད་ཀྱི་ཡོད་མ་རེད་གསུངས་འདུག་བ། སྟོང་ཐུན་གྱི་ཡ་དེ་གི་དེ་མར་སོང་ནས་དེ་གི་དེ་ཧ་མ་གོ་བ་བྱས་ནས་དབང་པོ་རྟུལ་པོ་དང་མཐུན་དཔེ་སྒྲུབ་པ་ལ་ཡང་ཤིན་ཏུ་ཚེགས་ཆེ་བར་སྣང་ངོ་གསུངས་འདུག་བ། དགོངས་པ་རབ་གསལ་ལ་ད་ག་རང་གསུང་དགོས་རེད། དེ་ཡིན་པ་སོང་ཙང་གང་ཟག་བདེན་མེད་དེ་མ་རྟོགས་པ་སྔ་རོལ་དུ་གཟུགས་བརྙན་དག་གི་བདེན་མེད་རྟོགས་པ་ཁྱོན་ནས་ཡོད་མ་རེད། གཟུགས་བརྙན་གྱི་སྟེང་དུ་སྣང་གནས་མི་མཐུན་པ་རྟོགས་ཀྱི་ཡོད་རེད། གཟུགས་བརྙན་གྱི་སྟེང་དུ་སྣང་གནས་མི་མཐུན་པ་རྟོགས་པར་བྱེད་པ་ལ་ཡིན་གཅིག་མིན་གཉིས་གཟུགས་བརྙན་རྫུན་པ་ཡིན་པ་རྟོགས་པ་དང་། དེ་འདྲའི་རྟོགས་པར་བྱེད་པ་ལ་གཟུགས་བརྙན་གྱི་སྟེང་དུ་རྫུན་པ་ཕྲ་མོ་རྟོགས་དགོས་པ་དང་སྣང་གནས་མི་མཐུན་པ་ཕྲ་མོ་རྟོགས་དགོས་ཡ་ཡོད་མ་རེད། ཕྱོགས་གཅིག་ནས་བཤད་ན་ངས་འདི་སྐབས་ལ་ཤེས་ཡོད། གཟུགས་བརྙན་བདེན་པས་སྟོང་པ་དེ་སྟོང་ཉིད་ཡིན་མིན་བལྟ་རྒྱུ་རེད། ཕལ་ཆེར་གཟུགས་བརྙན་བདེན་པས་སྟོང་ཉིད་རེད་ལབ་མདོག་ཁ་པོ་མ་རེད། གང་ཡིན་ཟེར་ན་གཟུགས་བརྙན་བདེན་པ་མ་ཡིན་པ་འཇིག་ལྟ་རང་རྒྱུད་པས་རྟོགས་ཀྱི་ཡོད་རེད། གཟུགས་བརྙན་རྫུན་པ་ཡིན་པ་འཇིག་ལྟ་རང་རྒྱུད་པས་རྟོགས་དགོས་རེད། དེ་འདྲའི་མ་གཏོགས་ཀྱི་ཁོ་རྟོགས་པ་ལ་ཡིན་གཅིག་མིན་གཉིས་ཀྱི་དེ་ཕྲ་མོ་དེ་རྐྱང་རྐྱང་རྟོགས་ནས་འགྲོ་དགོས་ཡོད་པ་ཡིན་ན། ད་ང་ཚོ་མྱུ་གུ་སྐྱེ་བ་ཟེར་ཡ་ད་ས་བོན་མེས་ཚིག་པ་དེ་ཚོ་འདྲ་མ་རྟོགས་པ་ཆགས་འགྲོ་གི་རེད་ལ། ཐུགས་རྗེ། རྟོག་པ་སྣང་ཡུལ་ལ་འཁྲུལ་པ་ཡང་མ་རྟོགས་པ་ཆགས་འགྲོ་གི་རེད། ཨོ་ལགས་སོ། ད་གི།